ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་ཀྱིས་དེ་ང་ལ་བཀའ་མོལ་གསུང་རྒྱུ་དེ་ལ་ད་གིན་ངའི་བསམ་ཚུལ་ཞུ་ཐུབ་མ་སོང་། ག་རེ་བྱས་ང་ད་གིན་ལས་ཀ་ལ་ཡོད། ཨོ་དེ་ཅིག་ད་ལྟ་ངས་དེའི་སྐོར་ལ་བསམ་ཚུལ་འདྲ་བོ་ཞུ་བ་ཡིན་ན། ད་སྤྱིར་བཏང་ཁ་སང་ད་ལྟ་བཅའ་ཁྲིམས་བསྐྱར་བཅོས། ད་ལྟ་བཅའ་ཁྲིམས་བསྐྱར་བཅོས་ལས་རིམ་འགྲོ་བཞིན་པ་དེ་སྐོར་ལ་ཅིག་ངའི་བསམ་ཚུལ་འདྲ་བོ་ཅིག་བྲི་ཡག་དང་བཤད་ཡག་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ཅིག་ང་ལ་བློ་ཐག་ཉེ་བོ་དེ་འདྲ་གི་གསུང་མཁན་བྱུང་སོང་། ཁེ་ན་ཌ་དུ་བ་ནས། ད་ཡིན་ན་སྐད་ཆ་དྲང་པོ་བཤད་པ་ཡིན་ན་གནད་དོན་དེ་གི་སྐོར་ལ་ཅིག་བསམ་ཚུལ་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་ཡིན་དུས་ཅིག་ད་ལྟ་བཅའ་ཁྲིམས་ཀྱི་ད་སྐྱོན་ཆ་དང་དེ་ཚོ་སྐོར་ལ་ཅིག་ག་རེ་ལབ་དགོས་རེད། སོ་སོ་གི་མ་མཐའ་ཡང་ཅིག་བཅའ་ཁྲིམས་དེ་རོབ་ཀློག་ཅིག་བྱས་བྱས་ནས་བསམ་ཚུལ་གཏོང་དགོས་ཀྱི་ཡོད་དུས། ང་ལ་དམིགས་བསལ་དེའི་སྐོར་ལ་བསམ་ཚུལ་ཁ་ཐུག་ཞུ་ཡ་དེ་ནི་གལ་མི་འདུག་ད་ཡིན་ན་ལས་ད་ལྟ་ང་ཚོ་ད་ག་རེ་ལབ་དགོས་རེད། བཙན་བྱོལ་བོད་གཞུང་གི་ད་ཁྲིམས་ལུགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་དཀའ་ངལ་འཕྲད་བསྡད་རྒྱུ་དེ་ད་དམ་བཅའ་ཁྲིམས་མཐུན་གྱི་འབུལ་ཡ་མེད་སྲིད་མེད་པའི་གི་གནད་དོན་དེ་ད་དཀའ་ངལ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་དེའི་སྐོར་ལ་ག་རེ་ལབ་དགོས་རེད། ང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་འདྲ་བོ་ཅིག་ད་བྱེད་དགོས་ཡ་དང་འདི་འདྲའི་གི་དཀའ་ངལ་ལྷག་བསྡད་ཡ་གི་འབྱུང་ཁུངས་འདྲ་བོ་དེ་ད་སྔོན་མ་2010་11་དེ་བ་ལ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་བགྲེས་ཡོལ་ཕེབས་ནས་ད་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་སྐབས་ལ་ད་སྐབས་དེ་དུས་ག་རེ་ལབ་དགོས་རེད། སྤྱི་འཐུས་ཚོགས་གཙོ་དེ་ད་ད་ལྟའི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡོད་མཁན་སྤེན་པ་ཚེ་རིང་ལགས་རེད། དེ་ནས་ད་བཀའ་བློན་ཁྲི་པ་དེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད་བ། ད་བརྒྱུད་རིམ་དེ་འདྲ་ཅིག་གི་ནང་ལོགས་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་སྐབས་ལ་ང་ཚོ་དེ་དུས་གཞོན་ནུའི་དབུས་རྒྱུན་ལས་རེད། དེ་ནས་ང་ཚོ་གི་དེ་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཅིག་ཕུལ་བ་རེད། སྙན་ཞུ་དེའི་ནང་ལོགས་ལ་ག་རེ་ཕུལ་ཡོད་ཟེར་ན། དོན་དག་རྡོག་རྡོག་དེ་ད་ལྟ་ངས་དྲན་ཡག་ལ་ད་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་རྦད་དེ་མགྱོགས་དྲགས་པ་རེད། དེ་བྱེད་དུས་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་དེ་ལོ་གཅིག་གི་དུས་ཡུན་གྱི་ནང་ལོགས་ལ་ཨ་ནི་ཞིབ་འཇུག་ཡག་པོ་ཅིག་བྱས་ནས་ཅིག་ཆེད་ལས་མཁས་པ་གི་ད་ཚོགས་ཆུང་དེ་འདྲ་བཙུགས་བྱས་ནས་བཅའ་ཁྲིམས་བསྐྱར་བཅོས་དེ་ཞིབ་ཚགས་པོ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ད་དེ་དུས་ང་ཚོས་དཔེ་མཚོན་དེ་ཞུས་ཡོད་རེད། དཔེར་ན་གཞོན་ནུ་ལྷན་ཚོགས་ཚོགས་པ་གཅིག་གི་སྒྲིག་གཞི་བསྐྱར་བཅོས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ལས་ཟླ་བ་6་གི་དུས་ཡུན་ནང་ལོགས་ལ་ད་དབུས་ནས་ས་གནས་བར་ལ་ཅིག་བཀོད་ཁྱབ་དང་། ད་དེ་འདྲ་གི་བརྒྱུད་ནས་གང་ལྟར་ཟླ་བ་6་གི་དུས་ཡུན་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱེད་དུས་གཞུང་གཅིག་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་ཁོ་རང་ནས་འགྱུར་བ་གཏང་གི་ཡོད་དུས་ད་དེ་ལོ་གཅིག་གི་དུས་ཡུན་དགོས་ཀྱི་འདུག་ཟེར་ང་ཚོ་གི་དེ་དུས་བསམ་ཚུལ་དེ་ཞུས་པ་རེད། བསམ་ཚུལ་ཞུས་པ་དང་མཉམ་དུ་ང་ཚོས་ག་རེ་ཞུས་ཡོད་རེད་ལབ་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ན་ལས། ད་གནད་དོན་དེའི་ཐོག་ལ་ཅིག་ཆེད་ལས་མཁས་པ་དེ་འདྲ་གི་ཚོགས་ཆུང་བཙུགས་ནས། དེ་ནས་ང་ཚོ་གི་ཡིན་ན་ལས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ཅིག་ཕུལ་གྱི་ཡིན། དེ་འདྲ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ལ་དེ་དུས་ང་ཚོ་སྙན་ཞུ་ཕུལ་བ་ཡིན། ད་དེ་དང་མཉམ་དུ་ད་གལ་སྲིད་ཡིན་གཅིག་མིན་གཉིས་བཅའ་ཁྲིམས་དེ་དུས་ཚོད་ཐུང་ཐུང་ཅིག་ནང་འགྱུར་བ་གཏོང་དགོས་ཀྱི་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གི་སྐུ་དབང་གི་གནད་དོན་དེ་ཁོ་ཐ་སྙད་ཀྱི་ཆེ་བ་བརྗོད་པ་ཙམ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་ཁྲིམས་ཀྱི་ཆེ་མཐོང་གི་ཐོག་ནས། ཁྲིམས་ལུགས་ཀྱི་ཆེ་མཐོང་གི་ཐོག་ནས། ད་ང་ཚོ་གི་དཔེར་ན་དམངས་གཙོ་གི་སྲིད་གཞུང་ནང་ལོགས་ལ་རྒྱལ་པོའི་ལམ་ལུགས་མཇུག་སྒྲིལ་ཚར་བའི་གི་དམངས་གཙོ་གི་སྲིད་གཞུང་གི་ནང་ལོགས་ལ། ད་དཔེ་ལྟ་ས་འདྲ་བོ་གཅིག་དེ་དབྱིན་ཇི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད། དབྱིན་ཇི་ཁོ་རང་གི་སྤྱིར་བཏང་སྔོན་མ་རྒྱལ་པོ་དང་རྒྱལ་མོ་གི་དབང་སྒྱུར་ཡིན་པ་ཡིན་ན་ལས། ཨ་ནི་དམངས་གཙོ་ཆགས་ཚར་བའི་རྗེས་ལ་དབྱིན་ཇིའི་རྒྱལ་མོ་ལ་དབྱིན་ཇི་ཁོ་རང་གི་རྩ་ཁྲིམས་ཀྱི་ཐོག་ནས་ཆེ་མཐོང་ཆེན་པོ་ཅིག་ཡོད་རེད། ད་དེ་ཡིན་དུས་དེ་འདྲ་གི་བཟོ་འདྲ་བོ་ཅིག་རྩ་ཁྲིམས་ཀྱི་ནང་ལོགས་ལ་དེ་འདྲ་གི་གནས་བབ་ཅིག་བཀོད་ཐུབ་པ་ཡིན་ན་ང་ཚོ་གི་ཡག་པོ་འདུག་ཟེར་དེ་དུས་དེ་ཞུས་ཡོད་རེད། དེ་ཞུ་ཡག་གི་རྒྱབ་ལྗོངས་འདྲ་བོ་དེ། ད་ལྟ་དབྱིན་ཇིའི་གཞུང་རེད། དེ་ནས་དབྱིན་ཇི་གི་སྔོན་མ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཡིན་རྒྱུ་མང་པོ་ཅིག་ལ་དབྱིན་ཇིའི་རྒྱལ་མོ་ལ་ཆེ་མཐོང་གི་ཆེད་དུ་དབྱིན་ཇིའི་རྒྱལ་མོ་གི་ཅོད་པན་ལ་དམ་བཅའ་བཞག་ཡ་དེ་འདྲ་གི་ལས་རིམ་དེ་འདྲ་ཡོད་རེད། དེ་བྱེད་དུས་ང་ཚོ་གི་དེ་དུས་རྡོག་རྡོག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ལྟ་ང་ཚོ་གི་བཅའ་ཁྲིམས་ནང་ལོགས་ལ་ཁྲིམས་ཞིབ་པ་གི་ད་གང་ལྟར་ལས་གནས་དེའི་ཐོག་ལ་ང་ཚོས་དམ་བཅའ་འབུལ་གྱི་ཡོད་རེད། དེ་བྱེད་དུས་ད་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་བགྲེས་ཡོལ་གནང་ཚར་དུས་ད་ཁྲིམས་ཞིབ་པ་མེད་པའམ་ཁྲིམས་ཞིབ་པ་མ་ཡིན་པའི་གནད་དོན་ད་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ལ་དམ་བཅའ་ཕུལ་ཡག་གི་བཟོ་འདྲ་བོ། དེ་ནི་བོད་གཞུང་གི་བཅའ་ཁྲིམས་ལ་དམ་བཅའ་ཕུལ་ཡག་གི་བཟོ་འདྲ་བོ། ད་དེ་དུས་དེ་འདྲ་གི་གང་ལྟར་རྡོག་རྡོག་དེ་ཅིག་ཆེས་མཐོའི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ལས་རོགས་ལ་དམ་བཅའ་འབུལ་ས་མེད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བཅའ་ཁྲིམས་ལ་ཅིག་དམ་བཅའ་འབུལ་ས་གི་ཆ་རྐྱེན་ཅིག་ད་བཅའ་ཁྲིམས་བསྐྱར་བཅོས་2011བྱེད་པའི་སྐབས་ལ་དེ་འདྲ་གི་ཆ་རྐྱེན་ཅིག་བསྐྲུན་ཐུབ་ཡོད་པ་ཡིན་ན་ད་ད་ལྟ་གི་དཀའ་ངལ་དང་རྙོག་དྲ་འདི་ཚོ་བྱུང་ཡོད་མ་རེད་བ། དེ་བྱེད་དུས་ད་ལྟ་གི་དཀའ་ངལ་དང་རྙོག་དྲ་བྱུང་དེ་འདི་ཚོ་གཅིག་ནས་གང་ཟག་ཁོ་ད་དབང་འཛིན་མི་སྣ་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་བཟོ་ལྷན་ཚོགས་ཀྱི་བར་ལ་ད་གང་ཟག་གི་འགྲེལ་བཤད་རྒྱག་སྟངས་དང་དེ་ནས་ལས་དོན་བྱེད་ཕྱོགས་ཀྱི་དཀའ་ངལ་ཅིག་རེད་དེ། དཀའ་ངལ་གྱི་རྩ་བ་འདྲ་བོ་དེ་བཅའ་ཁྲིམས་ཁོ་རང་གི་ནང་ལོགས་ལ་དེ་འདྲ་གི་ག་རེ་ལབ་དགོས་རེད་ད། ཆེས་མཐོའི་ཁྲིམས་ཞིབ་པ་ལ་དམ་བཅའ་འབུལ་ས་མེད་ན་དེ་ནི་གཞན་པ་འདི་དང་འདི་ལ་འབུལ་གྱི་ཡིན་ལབ་ཡག་གི་ཆ་རྐྱེན་དང་པོ་དང་གཉིས་པ་གསུམ་པ་གི་བཟོ་འདྲ་བོ་ཅིག་བཅའ་ཁྲིམས་ནང་ལ་ཡོད་པ་ཡིན་ན་ད་ལྟའི་དཀའ་ངལ་འདི་ཚོ་བྱུང་ཡོད་མ་རེད་བ། ད་དེ་མེད་པ་སོང་ཙང་ད་ལྟ་དཀའ་ངལ་འདི་ཚོ་ཡོང་གི་ཡོད་དུས་མ་འོངས་པ་ཐད་ཀར་ང་ཚོའི་དཀའ་ངལ་འདི་དང་འབྲེལ་བའི་ཐོག་ལ་ད་དེ་འདྲ་གི་བཟོ་འདྲ་བོ་ཅིག་ཆེས་མཐོའི་ཁྲིམས་ཞིབ་པ་མེད་པ་ཡིན་ན། དེ་ནས་རིམ་པ་གཉིས་པ་གསུམ་པ་ལ་དམ་བཅའ་འབུལ་ས་གི་ཆ་རྐྱེན་ཅིག་བསྐྲུན་དགོས་ཀྱི་རེད་དྲན་གྱི་འདུག་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ཛ་དྲག་དཀའ་ངལ་རེད་བ་དེ་དེ་རེད་བ། ད་དེ་ནས་ག་རེ་ལབ་དགོས་རེད། ཁྱེད་ཀྱི་དྲི་བ་གི་བཟོ་འདྲ་བོ་གཅིག་ལ་ག་རེ་གསུངས་འདུག་ལབ་ན་ད་ལྟ་བཅའ་ཁྲིམས་བསྐྱར་བཅོས་དེའི་ནང་ལོགས་ལ་ཅིག་ཡང་བེད་སྤྱོད་ལོག་པ་གཏོང་ཡག་གི་ཉེན་ཁ་དེ་འདྲ་ཡོང་གི་རེད་པས་ཟེར་དེ་འདྲ་ཅིག་གསུངས་འདུག་ད་དེ་འདྲ་ཡང་ཏན་ཏན་ཡོང་གི་རེད་བ། ད་ལྟ་སྤྱིར་བཏང་ནས་ད་དྲང་པོ་བཤད་པ་ཡིན་ན་ང་ཚོའི་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ནས་དུམ་བུ་གཉིས་ཀྱི་བཟོ་འདྲ་བ་ཅིག་ཆགས་བསྡད་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ཚང་མ་ཁྲིམས་བཟོ་ལྷན་ཚོགས་ཀྱི་འཐུས་མི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་འདྲ་གི་ཅིག་སྔོན་མ་གི་ན་ཚ་རྙིང་པ་ལབ་ན་འདྲ་ད་ཤོག་ཁག་གི་བཟོ་འདྲ་བོ་དེ་མུ་མཐུད་ཟིན་བསྡད་ན་དཀའ་ངལ་དེ་མུ་མཐུད་བསྡད་ཀྱི་རེད་བ། ད་ཡིན་ན་དེའི་ནང་ལོགས་ལ་ང་རང་གི་ངོ་ཤེས་པ་གི་གྲོས་ཚོགས་འཐུས་མི་དངོས་གནས་ཀྱི་ཅིག་བསམ་ཡོད་ད་ཅིག་གནས་ཚད་ཀྱི་ཆ་ནས་ཡིན་ན་རེད། སྤྱི་སེམས་ཀྱི་ཆ་ནས་ཡིན་ན་རེད། རེ་བ་རྒྱབ་ཆོག་ས་གི་མི་དེ་འདྲ་ཡང་འདུག་དེ་བྱེད་དུས་ད་སྤྱིར་བཏང་མི་གཉིས་གསུམ་གྱིས་ཞེ་པོ་ཅིག་གཏོང་ཡ་གལ་ཡོད་མ་རེད། ཁོ་ང་ཚོ་གི་ལས་རིམ་དེ་མང་མོས་དང་སྤྱི་མོས་ཀྱི་འགྲོ་དགོས་ཀྱི་རེད། དམངས་གཙོ་གི་ཆ་ནས། དེ་བྱེད་དུས་ད་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད། ཡིན་ན་རེ་བ་གི་གནས་སྟངས་འདྲ་བོ་དེ་ང་འདྲ་བོ་ཡིན་ན་ཞེ་པོ་ཆེན་པོ་རྒྱབ་གི་མེད། ད་ལྟ་གི་སྤྱི་ཚོགས་ཀྱི་ཁོར་ཡུག་གི་ཆ་ནས་དེ་གཅིག་རེད། དེ་ནི་ད་ཉེན་ཁ་གི་ཆ་ནས་དེ་འདྲ་གི་ཅིག་གི་ཤོག་ཁག་དཔུང་སྒྲིག་གི་བཟོ་འདྲ་བོ་ད་དུས་ཚོད་རིང་པོ་ལ་བྱས་བསྡད་པ་རེད། དེ་འདྲ་རང་བྱས་བྱས་ནས་ཁོ་བེད་སྤྱོད་ལོག་པ་གཏོང་ཡག་གི་ཐབས་ཤེས་བྱེད་མཁན་ཏན་ཏན་ཡོང་གི་རེད་བ། ད་གལ་ཆེ་ཤོས་དེ་དམངས་གཙོ་གི་ཁྲིམས་ལུགས་གཏན་འབེབས་དང་ཁྲིམས་ལུགས་བསྐྱར་བཅོས་བྱེད་པའི་སྐབས་ལ་རྩ་འཛིན་བྱེད་དགོས་ཡ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གང་ཟག་ལ་མ་བརྟེན་ནས་གནད་དོན་དང་སྤྱི་ཚོགས་དང་གཞུང་གི་དགོས་མཁོ་ལ་ལྟ་བྱས་ནས་ཁྲིམས་ལུགས་བསྐྱར་བཅོས་དང་ཁྲིམས་ལུགས་གཏན་འབེབས་བྱེད་ཐུབ་པ་ཡིན་ན། དེ་ནི་དཀའ་ངལ་ཆེན་པོ་ཡོང་གི་མ་རེད། ད་གང་ཟག་ལ་ལྟ་བྱས་ནས་ནི་ཁྲིམས་ལུགས་བསྐྱར་བཅོས་བྱས་པ་ཡིན་ན། ད་དེ་གི་དཀའ་ངལ་ཆེན་པོ་བཟོ་ཡ་དེ་དམངས་གཙོ་གི་ལམ་སྲོལ་ནང་ལོགས་ལ་ཁོ་ལྟ་གྲུབ་ཀྱི་གནད་དོན་གཅིག་པུ་ཆགས་ཡོད་མ་རེད། དེ་ལོ་རྒྱུས་ནང་ལོགས་ལ་གནད་དོན་མང་པོ་ཅིག་ཐོག་ནས་ར་སྤྲོད་བྱེད་ཀྱི་ཡོད་རེད་བ། ད་ད་ལྟ་སྐད་ཆ་གོ་ཡ་ཡིན་ན་དཔེར་ན་ཆ་བཞག་ན་དངོས་གནས་ཀྱི་ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་གནད་དོན་དེ་དང་ཐད་ཀར་འབྲེལ་བ་མེད་བསྡད་རྒྱུ་ཅིག་དེ་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་ཀྱི་ད་ཅིག་བསམ་ཚུལ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བ། སྤྱི་ཚོགས་ནང་ལོགས་ལ། ད་དེ་ཚོའི་གནད་དོན་དེ་ཚོ་སྤྱིར་བཏང་ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་ཀྱི་གནད་དོན་དེ་ངས་ད་ལྟའི་ཆ་ལ་བསམ་ཚུལ་གང་ཞུ་གི་མེད། ཡིན་ན་ད་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མ་རེད་ལབ་ཡ་དེ་ཁོ་ཆོས་བརྒྱུད་སྤྱི་འཐུས་ཀྱི་ཡོང་ཁུངས་ཅིག་ལ་ལྟ་བྱས་ནས་ཁོ་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད་བ། སྔོན་མ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་རེད་ལབ་བྱས་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཐོབ་ཐང་རྩོད་བསྡད་མཁན་རེད་ཅེས་ཀྱི་ད་དེང་སང་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡོང་དུས་ཙམ་པ་ལ་དེ་ཚོ་ད་གཏམ་དངོས་གཞི་དང་ཞེ་འདོད་དངོས་གཞི་མ་མཐུན་པ་ཆགས་ཡོང་གི་ཡོད་དུས། ད་དེ་འདྲའི་གི་ཞེ་འདོད་ཅིག་གི་ཆེད་དུ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་གི་བཅའ་ཁྲིམས་བསྐྱར་བཅོས་ཅིག་འཁྱེར་ཡོང་བ་ཡིན་ན་ད་དེ་སྤྱི་ཚོགས་ནང་ལོགས་ལ་ཁོ་དཀའ་ངལ་འཕར་མ་ཅིག་རེད་མི་ཤེས། དེ་ད་ལྟའི་ཆ་ལ་དེ་འགྱུར་བ་གཏོང་ཐུབ་ཡ་གི་གནད་དོན་ཅིག་ངས་ཡོད་པ་མཐོང་གི་མེད། ག་རེ་བྱས་ལབ་ན། ཕྱོགས་གཅིག་ནས་དེ་འདྲ་འགྱུར་བ་གཏོང་དགོས་ཡོད་ལབ་མཁན་དེ་ཚོ་གི་བཀའ་དང་དགོངས་པ་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་བསྡད་མཁན་གྲས་ཅིག་རེད། ཡང་ཕྱོགས་གཅིག་ནས་བཀའ་དང་དགོངས་པ་གི་འོག་ལ་ལམ་ལུགས་ཀྱི་གཏན་འབེབས་བྱས་བཞག་རྒྱུ་དེ་འགྱུར་བ་གཏོང་དགོས་ཡོད་ལབ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་ཚོའི་གྲས་དེ་ང་ཚོ་གི་ཁྲིམས་ལུགས་ཀྱི་དཀའ་ངལ་མ་རེད། གང་ལྟར་གང་ཟག་གི་ཤོག་ཁག་དཔུང་སྒྲིག་དང་གང་ཟག་ལ་ལྟ་བྱས་ནས་ནི་དེ་འདྲ་གི་བསམ་ཚུལ་གཏོང་བསྡད་ཀྱི་ཡོད་དུས། ད་དེ་འདྲ་གི་བསམ་ཚུལ་གྱི་འོག་ནས་བཅའ་ཁྲིམས་འགྱུར་བ་ཕྱིན་པ་ཡིན་ན། དེ་སྤྱི་ཚོགས་ཀྱི་དཀའ་ངལ་ཅིག་དང་དམངས་གཙོའི་ལམ་ལུགས་དང་མཐུན་པ་ཅིག་ཆགས་ཀྱི་ཡོད་མ་རེད། སྡོམ་བརྒྱབ་ནས་ཞུ་བ་ཡིན་ན། དམངས་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་ག་འདྲ་ཅིག་འགྱུར་བ་གཏོང་བ་ཡིན་ན་ལས་གང་ཟག་ལ་མ་བརྟེན་པ་བྱས་བྱས་ནས་གང་ཟག་ལ་མ་ལྟ་ནས་གནད་དོན་དང་སྤྱི་ཚོགས་དང་གཞུང་གི་དགོས་མཁོ་ལ་ལྟ་བྱས་ནས། ཨ་ནི་ཁྲིམས་དང་སྒྲིག་གཞི་འགྱུར་བ་གཏོང་ཡ་དེ་ད་དམངས་གཙོའི་ལམ་ལུགས་ཀྱི་ ཁྲིམས་ལུགས་འགྱུར་བ་གཏོང་སྟངས་ཀྱི་ཚད་ལོངས་དང་མ་ལོངས་ལྟ་ས་ཅིག་ཆགས་བསྡད་ཀྱི་ཡོད་ར། དེ་འདྲ་ཡིན་པའི་རྒྱུ་མཚན་འདྲ་བོ་དེ་གནད་འགག་འདྲ་བོ་དེ་ག་རེ་རེད་ལབ་ན། དམངས་གཙོ་ལབ་ཡ་དེ་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་ཡིན་ལབ་དགོས་ཡ་གི་གནད་དོན་དེ་ཆགས་བསྡད་དུས། ད་དེ་འདྲའི་གི་ཉེན་ཁ་འདྲ་བོ་དེ་མ་ཡོང་ཡ་ལ་ཨ་ནི་ཚང་མ་གིས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ངས་ད་ལྟའི་ཆ་ལ་དེ་འདྲ་འདྲ་བོ་ཅིག་མི་ཤེས་གལ་དྲན་གྱི་མི་འདུག་དགོངས་དག།